རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2449བོད་ཟླ་2པའི་ཚེས་3དང་ཕྱི་ལོ་2022ལོའི་སྤྱི་ཟླ་4པའི་ཚེས་4གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་ས་གནས་རྒྱ་གར་གཞུང་གི་དཔོན་རིགས་ཁག་ཅིག་ལ་མཇལ་ཁ་བསྩལ་འདུག། ཕྱི་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཀང་རང་རྫོང་གི་རྫོང་དཔོན་དང་རྫོང་གི་ཉེན་རྟོག་པ་དཔོན་པོ་ཐེ་བའི་ས་གནས་རྫོང་གི་དཔོན་རིགས་ཁག་ཅིག་ལ་མཇལ་ཁ་བསྩལ་ཏེ། ༸གོང་ས་མཆོག་གིས་ལོ་ངོ་60ཙམ་ལ་དབུས་དང་ས་གནས་གཞུང་གིས་སྲུང་བྱ་དང་གང་ཅི་ལ་ཐུགས་སྣང་གནང་བ་དེར་བཀའ་དྲིན་ཆེན་པོ་ཡིན་ཞེས་བཀའ་སློབ་སྩལ་ཡོད་པ་དང་། ཡང་ཀང་ར་རྫོང་གི་རྫོང་དཔོན་ན་བུལ་ཇན་དར་ལགས་ཀྱིས་ཀྱང་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ས་གནས་འདི་ག་ལ་ཞབས་སོར་འཁོད་པ་མངའ་སྡེ་གཞུང་དང་ས་གནས་ཀྱི་ཚབ་ཞུས་ཏེ་བཀའ་དྲིན་ཆེ་ཞེས་ཡར་ཞུ་བྱས་ཡོད་འདུག། བོད་མདོ་སྨད་རྔ་བའི་ཕྱོགས་ནས་རང་ལུས་མེར་སྲེག་ངང་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བོད་མི་བཀྲ་ཕུན་ལགས་ལ་བོད་གཞུང་མང་གཉིས་ཀྱི་ངོས་ནས་རྗེས་དྲན་དང་མྱ་ངན་ཞུ་གི་འདུག། སྤྱི་ཟླ་3པའི་ཚེས་27གི་ཉིན་ལ་དགུང་ལོ་81ཡིན་པ་བཀྲ་ཕུན་ལགས་ཀྱིས་རྔ་བ་ཀིརྟི་དགོན་པ་ལ་ལྟ་རྟོག་བྱེད་མཁན་གྱི་ཉེན་རྟོག་ལས་ཁུངས་ཀྱི་མདུན་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་སྐུ་གཤེགས་པ་དེ་ལ་དེ་རིང་ཚེས་4ཉིན་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ངང་མཆོད་འབུལ་སྨོན་ལམ་ཚོགས་ཏེ། བཀྲ་ཕུན་ལགས་གཙོ་བྱས་པའི་བོད་དོན་གྱི་ཆེད་སྐུ་སྲོག་ཤོར་བ་ཚོ་ལ་རྗེས་དྲན་ཞུས་ཡོད་འདུག། དེ་བཞིན་ཁ་སང་གཟའ་ཉི་མའི་ཉིན་ལ་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ནང་དུ་ཡང་བོད་རིགས་སྤྱི་མཐུན་ཚོགས་པ་དང་གཞུང་འབྲེལ་མིན་པའི་ཚོགས་པ་ཚོས་གོ་སྒྲིག་གི་ཐོག་ནས་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་དང་། དེའི་རྗེས་མར་མེ་ཁྲོམ་སྐོར་གྱིས་རྗེས་དྲན་མྱ་ངན་ཞུས་ཡོད་པ་རེད། དེ་དང་ཕྱོགས་མཚུངས་དེ་རིང་ཚེས་4ཉིན་ལ་བཞུགས་སྒར་རྡ་རམ་ས་ལ་ལ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་གོ་སྒྲིག་གི་ཐོག་ནས་བཀྲ་ཕུན་ལགས་ལ་རྗེས་དྲན་ཆེད་མར་མེ་ཁྲོམ་སྐོར་བྱས་ཡོད་པ་རེད་འདུག། བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་ཚེ་དབང་ནོར་བུ་ལགས་ཀྱི་སྐོར་ནས་གསར་འགོད་པ་ཚོས་རྒྱ་ནག་གཞུང་ལ་དྲི་བ་བཏང་བའི་སྐབས་སུ་རྒྱ་ནག་གཞུང་གིས་ཚེ་དབང་ནོར་བུ་ལགས་ད་ལྟའི་ཆར་སྐུ་གྲོངས་མེད་པ་དང་སྨན་བཅོས་བྱེད་བཞིན་པ་མ་ཟད། ཚེ་དབང་ནོར་བུ་ལགས་ཀྱི་སེམས་ཁམས་བདེ་ཐང་མེད་པ་ལ་སོགས་པའི་འཁྱོག་བརྗོད་ཅིག་བྱས་འདུག། The Economist གསར་ཁང་གིས་ཚེས་2ཉིན་ལ་གནས་ཚུལ་སྤེལ་ཏེ། ཚེ་དབང་ནོར་བུ་ཡི་སྐོར་གྱི་དྲི་བ་ཞིག་ལ་ལན་འདེབས་བྱེད་པའི་སྐབས་སུ་ཕྱི་ཟླ་3པའི་ཚེས་28གི་ཉིན་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་ཚེ་དབང་ནོར་བུ་ད་དུང་སྨན་བཅོས་བྱེད་བཞིན་ཡོད་པའི་རྣམ་འགྱུར་བསྟན་ཡོད་པ་རེད་འདུག། བོད་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གིས་རང་སྲོག་གཅོད་གྲབས་བྱེད་པའི་སྐབས་དེ་མ་ཐག་སྨན་བཅོས་བྱེད་དུ་ཁྱེར་ཡོད། མི་དེ་ནི་སེམས་པ་བདེ་ཐང་མེད་པར་རྒྱུན་རིང་པོ་ཕྱིན་པ་དང་ཐེངས་མང་པོ་ལ་རང་སྲོག་གཅོད་གྲབས་བྱས་མྱོང་ཡོད་པ་རེད་ཅེས་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་བརྗོད་དེ། བོད་མི་ཞིག་གིས་རང་ལུས་མེར་སྲེག་བྱས་ཡོད་པ་ངོས་ལེན་བྱས་འདུག་ཀྱང་། གསར་འགོད་པས་ཕར་ཚེ་དབང་ནོར་བུ་ཞེས་དྲིས་ན་ཡང་རྒྱ་ནག་གཞུང་གིས་ཚུར་ཚེ་དབང་ནོར་བུ་ཞེས་མིང་ཁ་གསལ་བཏོན་མེད་པ་རེད་འདུག། ད་དུང་ལོ་རྒྱུས་རང་བཞིན་ལྡན་པ་དང་དོན་སྙིང་རྒྱབ་ལྗོངས་ལྡན་པ་གི་ས་གནས་ཤིག་ཏུ་རང་ལུས་མེར་སྲེག་གཏོང་དགོས་པའི་རྒྱུ་མཚན་དེ་ཕར་གཡོལ་ཐབས་བྱས་ཏེ་སེམས་པ་བདེ་ཐང་མེད་པར་བརྗོད་ཡོད་པ་རེད། ཡུ་ཁི་རེན་གྱི་ནང་ཞི་བའི་མི་སེར་སྡེབ་གསོད་བྱས་ཡོད་པའི་ཕུང་པོ་རྙེད་སོན་བྱུང་བ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཨུ་རུ་སུ་ལ་སྔར་ལས་ལྷག་པའི་སྐྱོན་བརྗོད་བྱུང་གི་ཡོད་པ་དང་ཉེས་ཆད་གསར་བ་འགེལ་རྒྱུའི་གྲོས་བསྡུར་བྱེད་བཞིན་འདུག། ཡུ་ཁི་རེན་གྱི་རྒྱལ་ས་ཁིའུ་དང་བར་ཐག་སྤྱི་ལེ་40ཡི་མཚམས་སུ་ཡོད་པ་གྲོང་ཁྱེར་བུ་ཆན་རུ་ཨུ་རུ་སུའི་དམག་གིས་བཙན་བཟུང་བྱས་ཡོད་ན་ཡང་། གཟའ་མཇུག་ལ་ཨུ་རུ་སུ་ཡི་དམག་མི་ཕྱིར་འཐེན་བྱས་པའི་རྗེས་སུ་ཡུ་ཁི་རེན་གྱིས་བསྐྱར་དུ་གྲོང་ཁྱེར་དེ་བདག་བཟུང་བྱས་ཡོད་པ་རེད། སྐབས་དེར་ཞི་བའི་མི་སེར་400ལྷག་གི་ཕུང་པོ་རྙེད་སོན་བྱུང་ཡོད་པ་དང་། ཕུང་པོ་དེ་ཚོ་ལས་བརྒྱ་ཆ་50ཙམ་ཉེ་འཁྲིས་ནས་མེ་མདའ་བརྒྱབ་སྟེ་དམར་གསོད་བཏང་བ་ཡིན་པ་གི་བདེན་དཔང་ཡང་རྙེད་ཡོད་པ་གྲོང་ཁྱེར་དེའི་གཞུང་འབྲེལ་མི་སྣས་བརྗོད་འདུག། རོའི་ཊར་སི་གསར་ཁང་གིས་མི་ཞིག་གིས་ལག་པ་རྒྱབ་ལ་བརྡབས་ནས་མགོ་བོ་ལ་མེ་མདའ་གཞུས་ཏེ་བསད་ཡོད་པའི་དཔེ་མཚོན་གྱི་པར་རིས་ཤིག་བཀྲམ་ཡོད་ཀྱང་། འདི་ལྟ་བུའི་བྱ་སྤྱོད་སྤེལ་མཁན་དང་དྲག་སྤྱོད་འདི་སུ་ལ་འགན་ཡོད་མེད་གཏན་འཁེལ་བྱེད་ཐུབ་ཀྱི་མེད་པ་བརྗོད་ཡོད་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་ནི་ཨུ་རུ་སུ་ཡི་དམག་གི་བྱ་སྤྱོད་རེད་ཅེས་སྐྱོན་བརྗོད་བྱེད་བཞིན་ཡོད་ཀྱང་། ཨུ་རུ་སུ་གི་ཕྱོགས་ནས་དེ་ནི་ཨུ་རུ་སུ་ཡི་དམག་མི་ལ་མིང་ཆད་ངན་པ་བཟོ་རྒྱུའི་ཆེད་དུ་ཆེད་དུ་བཟོས་པ་ཞིག་ཡིན་པ་བརྗོད་ཀྱི་འདུག། གང་ལྟར་ཡུ་ཁི་རེན་གྱི་ནང་མི་མང་སྡེབ་གསོད་བྱས་ཡོད་པའི་གནས་ཚུལ་ཐོན་པའི་རྗེས། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་སོགས་ཀྱིས་ཨུ་རུ་སུ་གི་ཐོག་ལ་ཉེས་ཆད་གསར་བ་འགེལ་རྒྱུ་ཡིན་པ་བསྒྲགས་ཏེ། དེ་རིང་གཟའ་ཟླ་བའི་ཉིན་ལ་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཛ་དྲག་ཐོག་ནས་ལྷན་ཚོགས་གནང་ཡོད་པ་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་རྒྱལ་ཁབ་སོ་སོའི་ཁེ་ཕན་གྱི་ཆེད་དུ་ད་ལྟའི་བར་དུ་ཨུ་རུ་སུ་གི་རྡོ་སྣུམ་ནང་འདྲེན་བྱེད་རྒྱུ་མཚམས་བཞག་མེད་ཀྱང་། ད་ལྟ་འཇར་མ་ནིའི་ཕྱི་སྲིད་བློན་ཆེན་གྱིས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ཀྱིས་ཨུ་རུ་སུ་གི་རྡོ་སྣུམ་འགག་དགོས་པ་ལ་བསམ་ཞིབ་བྱེད་དགོས་པའི་གོ་བརྡ་སྤྲད་འདུག། དེ་དང་ཕྱོགས་མཚུངས། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཧོང་ཀོང་སྤྱི་ཁྱབ་ཁེ་རི་ལམ་གྱི་ལོ་ལྔའི་དུས་ཡུན་དེ་ཕྱི་ཟླ་དྲུག་པའི་ཚེས་30གི་ཉིན་ལ་རྫོགས་ཀྱི་ཡོད་ཅིང་། དེ་རིང་གཟའ་ཟླ་བའི་ཉིན་ལ་ཁེ་རི་ལམ་གྱིས་རང་གི་མི་ལོ་42རིང་ལ་སྤྱི་དམངས་ཞབས་ཕྱི་བྱས་པ་མཇུག་རྫོགས་རྒྱུ་ཡིན་པ་གསལ་བསྒྲགས་སྤེལ་ཏེ། འབྱུང་འགྱུར་ལས་དེའི་ནུས་པ་ལ་སྲིད་དོན་སྟེགས་བུ་ནས་ཕྱིར་འཐེན་བྱེད་རྒྱུ་ཡིན་པ་བརྗོད་འདུག། ཨོ་གླིང་གིས་རྒྱ་གར་ལ་རྡོ་སོལ་དང་བལ་ཟངས་སོགས་ཕྱིར་ཚོང་བྱས་པའི་སྐབས་སུ་སྒོ་ཁྲལ་བརྒྱ་ཆ་85ཆག་ཡང་གཏོང་གི་ཡོད་པ་དང་། དེའི་ཚབ་ལ་རྒྱ་གར་ནས་ཀོ་བ་དང་རྒྱན་ཆ། ཐགས་འཐག་པའི་རས་ཆ་སོགས་ཀྱི་ཐོན་རྫས་བརྒྱ་ཆ་95ཨོ་གླིང་ནང་ནང་འདྲེན་བྱ་རྒྱུ་ཡིན་པ་རེད། འདི་ནི་ཨོ་གླིང་གིས་རང་གི་ཚོང་རོགས་ཆེ་ཤོས་རྒྱ་ནག་དང་ཐག་ཇེ་རིང་གཏོང་གི་ཡོད་པའི་རྣམ་པ་ཞིག་ཡིན་པ་མཚོན་གྱི་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ལ་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཚོགས་པའི་ཚོགས་ཆེན་ཐེངས་ལྔ་པ་ཞེས་པ་ཞིག་ཚོགས་ཡོད་པ་དང་། དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཨ་རི་དང་བལ་ཡུལ་སོགས་ས་གནས་16ཙམ་ནས་མི་གྲངས་50ལྷག་མཉམ་ཞུགས་བྱས་འདུག། ཚོགས་འདུ་དེ་ཉི་མ་གསུམ་གྱི་རིང་ལ་ཚོགས་འཆར་འདུག། བཀའ་དྲུང་ཡིག་ཚང་གིས་གསལ་བསྒྲགས་རེ་རེ་སྤེལ་ཏེ། ཡུ་རོབ་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་རིག་འཛིན་ཆོས་སྒྲོན་ལགས་ད་ལྟ་སྦེལ་ཇམ་གྱི་སྐུ་ཚབ་དོན་གཅོད་ཁང་གི་སྐུ་ངོ་ལ་བསྐོ་འཇོག་བྱས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲུང་ཡིག་ཚང་གི་དྲུང་འཕར་རྩ་ཚེ་རིང་ཆོས་འཛོམས་ལགས་ལྷོ་ཨ་ཧྥེ་རི་ཀ་གི་སྐུ་ཚབ་དོན་གཅོད་ཀྱི་སྐུ་ངོ་ལ་བསྐོ་གཞག་གནང་འདུག། ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གིས་སྤྱི་ལོ་2021ལོའི་ལོ་འཁོར་སྙན་ཐོ་བཏོན་ཡོད་པ་དེའི་ནང་དུ། རྒྱ་ནག་གི་སྲིད་ཇུས་འོག་ཏུ་བོད་ཀྱི་རིག་གཞུང་དང་ཆོས་ལུགས་ལ་སྔར་ལས་ལྷག་པའི་དྲག་གནོན་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་བོད་ཀྱི་རང་བྱུང་ཐོན་ཁུངས་དེ་ཚོ་ཕྱི་འབྲེལ་ཐབས་ཇུས་ལ་བེད་སྤྱོད་གཏོང་གི་ཡོད་པ་སོགས་བཀོད་འདུག། ཡུ་རོབ་སུད་སི་ཡི་བོད་རིགས་ཚོགས་པའི་ངོས་ནས་ཨ་རིའི་NBAལག་རྩེད་སྤོ་ལོ་བ་ཨན་ནི་སི་ཁན་ཌར་ཧྥི་རི་ཌམ་དང་བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་གཉིས་ལ་ཡི་རང་བསྔགས་བརྗོད་ཀྱི་གསོལ་སྟོན་ཞིག་ཚོགས་ཡོད་པ་རེད་འདུག། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།